བློ་བཟང་དབང་ཕྱུག་ལགས་ཀྱིས་ལོ་ག་ཚོད་ལ་ཞབས་ཕྱི་བྱས་ཡོད་ན། ཆེས་ཐོག་མ་དེར་ངེད་ཀྱིས་ཨ་ནི་བོད་དུས་བབ་ཀྱི་དགེ་འདུན་འདུས་པའི་ལས་བྱེད་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ཨ་ནི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་ཞུ་ཡིན་ལགས་འོང་། ད་ང་1990ཐམ་པ་ནས་བྱས་བྱས་ནས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཨ་ནི་ང་རང་བསོད་ནམས་དཔག་ཏུ་མེད་པ་བསགས་བྱས་ནས་ཨ་ནི་ཞབས་ཕྱི་ལྷག་བསམ་ཚང་པོ་ཞུ་ཡ་རག་བྱས་ནས་ད་ད་ལྟ་ཁྱོན་བསྡོམས་པའི་ལོ་ངོ་27ཧྲིལ་པོ་འདུག་བྱས་ནས་ཞབས་ཕྱི་ཞུ་ཡ་རག་སོང་། ཨ་ནི་ངེད་ཀྱིས་ཞབས་ཕྱི་ཞུ་བའི་སྐབས་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ལོ་10དང་། ཨ་ནི་ལྡི་ལི་དོན་གཅོད་ལ་ཡ་ལོ་5། ཨ་ད་ལྟ་བདེ་སྲུང་ནང་ལ་ལོ་12འདུག་བྱས་ཞབས་ཕྱི་ཞུ་ཡ་རག་ཨ་འདི་གི་བར་ལ་ཡ་ལས་ཀ་བྱེད་པའི་ཞོར་ལ་ཡ་ཁ་ལོ་བ་གི་ཡང་འགན་འཛིན་གྱི་ལས་ཀ་ཡ་ལོ་3དང་ཕྱེད་ཀ་ཞབས་ཕྱི་ཞུས་ཏེ་ད་ལྟ་ཁྱོན་བསྡོམས་པའི་ལོ་27ཧྲིལ་པོ་ང་རང་འདུག་བྱས་ནས་ལུང་པ་མེད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ལ་ཡ་བལྟས་བྱས་ནས་ནི་སོ་སོ་གི་རྒྱལ་ཁབ་མེད་པའི་ཉག་ཕྲ་བའི་དུས་ཚོད་དེ་ལ་རྒྱལ་བ་རིན་པོ་ཆེ་དང་སྐྱེས་བུ་དམ་པ་མང་པོ་གདན་འདྲེན་ཞུས་ཡོད་དང་། ཨ་ནི་ད་ནང་བཞིན་པའི་གི་ང་རང་ཚོའི་དཔོན་རིགས་ཨ་ནི་དམངས་གཙོ་ཀ་བ་གསུམ་གྱི་བདེ་སྡུག་རྣམ་པ་གཙོས་པའི་གི་དུས་སྐབས་ཉག་ཕྲ་བའི་དུས་ལ་ཞབས་ཕྱི་ཞུ་ཡའི་གོ་སྐབས་ཐོབ་བྱས། ད་ལྟ་སོ་སོ་ཡར་འཛུལ་དུས་ཐང་པོ་ནང་བཞིན་མར་ཐོན་དུས་ཡང་ཐང་པོ་གཅིག་ག་ལ་ད་ལོ་ཆུང་ཤོས་འདྲ་བོ་ཅིག་ང་ཆགས་བསྡད་ཡོད། ཨ་ནི་དེ་ཡིན་དུས་དེ་རིང་སྤོབས་པ་ག་རེ་བྱུང་ཟེར་ན། ཨ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ད་ཕྱག་ནས་ད་རེས་སྲོང་བཙན་སྒམ་པོའི་སྐུ་འདུག་སེ་རག་གནང་བ་རེད། ཨ་ནི་འདི་བསོད་ནམས་ཆེན་པོ་རེད་བསམ་པའི་ང་སྤོབས་པ་འདྲ་བོ་བྱུང་སོང་། ང་སྔོན་མ་མཐའ་མ་ཐོན་དུས་ཙ་ནས་འཕྲོད་བསྟེན་དྲུང་ཆེ་བྱས། དེ་སྔོན་ལ་ལྡི་ལི་དོན་གཅོད་དྲུང་ཆེ་བྱས། ཟློས་གར་འགན་འཛིན་དུ་བྱས། ད་མི་ལོ་33རིང་གང་ཞབས་ཞུས། ང་སྔོན་མ་དང་པོ་63ལོ་ལ་ཡ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ད་ལྟ་ཕན་ལ་ཡ་དེ་བོད་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད་ད། ལས་ཀ་དང་དེའི་རྗེས་ལ་ཡ་ཨ་ནི་2004ནས་ཨ་ནི་ལོ་12ནོར་བུ་གླིང་ག་འདུག་སེ་བསྡད་བྱས་ཁྱོན་ལོ་ཨ་ནི་54ད་ལྟ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཐུབ་པ་འདི་ཨ་ནི་ང་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། ད་བོད་གཞུང་གི་ད་ལྟ་ལས་བྱེད་བྱས་ནས་ལོ་28ཞིག་ཞུས་པ་ཡིན། ཨ་ནི་མང་ཆེ་བལ་ཡུལ་རང་ལ་བལ་ཡུལ་ཇོ་ལ་རྒན་གསོ་རེ་ཞིག་བཞག་བལ་ཡུལ་སྣེ་ལེན་ཁང་བལ་ཡུལ་དོན་གཅོད། དེ་ནས་བལ་ཡུལ་གྱི་ས་མཚམས་ར་སུ་གི་རེ་ཞིག་བཞག་དེ་ནས་སྒང་ཏོག་བདེ་དོན། དེ་ནས་བཀའ་ཤག་ནང་འདུག་བྱས་བྱས་ནས་ལོ་28ཀྱི་རིང་ལ་འདུག་བོད་གཞུང་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་སོང་། དང་པོ་ད་གཞིས་ཆགས་ཁག་ནང་ལ་བཏང་གནང་བ་རེད། ཨ་ནི་གཞིས་ཆགས་ཁག་ནང་ལ་ད་མདོར་བསྡུས་ན་སྤོན་ཊ་གཞིས་ཆགས། བིར་ཅོན་ད་ར་གཞིས་ཆགས། དེ་བ་ལ་ད་ལས་དྲུང་རྩིས་པའི་གི་ངོ་བོ་ལ་སྐབས་དེ་དུས་ཀྱི་ད་དེ་འདྲས་བྱས་ནས་ལོ་15་16ལས་ཀ་བྱས་པ་རེད། ཨ་ནི་མཐའ་མ་ཕ་གིའི་ད་ལྟ་བཅའ་ཁྲིམས་གཏན་འབེབས་ཀྱི་འོག་ནས་སྒྲིག་གཞི་གནས་རིམ་དེ་ཚོ་བསྐྱར་བཅོས་ཕྱིན་པ་སོང་ཙང་ཨ་ནི་དྲུང་གཞོན་གྱི་གནས་རིམ་ལ་ཡར་སླེབས་པའི་སྐབས་ལ་ཨ་ནི་ཕ་གིའི་བིར་བོད་ཚོགས་ཀྱི་གཞིས་འགོ་དུ་ལས་འགན་གནང་བ་རེད། ཨ་ནི་ཕ་གིར་ལོ་2ལྷག་ཙམ་ལས་ཀ་བྱས་ནས་ཨ་ནི་ཚུར་རྡ་རམ་ས་ལ་ལ་ཨ་ནི་ཤེས་རིག་ལས་ཁུངས་ལ་དང་པོ་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་བྱས་བྱས་ནས་ལོ་ཕལ་ཆེར་ཧ་ལམ་12བསྡད་ཡོད་རེད། ཨ་ནི་འདི་འདྲ་ཅིག་གི་རྗེས་ལ་གནས་རིམ་ད་ང་རང་ཚོའི་སྒྲིག་གཞི་གཞིར་བཟུང་བྱས་གནས་རིམ་ཡར་ཕ་གི་ཕ་གི་བྱེད་དུས་ཙམ་པ་ཨ་ནི་མཐའ་མ་དྲུང་ཆེའི་གནས་རིམ་ལ་སླེབས་པའི་སྐབས་ལ་ཨ་ནི་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་དྲུང་ཆེའི་ལས་འགན་ལ་བཀོད་སྒྲིག་གནང་སོང་། ཨ་ནི་འདེམས་བསྐོ་ལྷན་ཁང་ལ་2004ནས་2014བར་དུ་འདུག་སེ་བྱས་ནས་དྲུང་ཆེའི་ལས་འགན་གྱི་ཐོག་ལ་འདུག་སེ་བསྡད་པ་རེད། ཨ་ནི་དེའི་རྗེས་ལ་2014ལོ་ལ་ཨ་ནི་ཕ་གི་ལྷོ་ཨ་ཧྥེ་རི་ཀའི་གི་སྐུ་ཚབ་དོན་གཅོད་ཀྱི་ས་མིག་ཐོག་ལ་འདུག་སེ་ལས་འགན་བཀོད་སྒྲིག་གནང་བ་རེད། ཨ་ནི་སྐབས་དེ་དུས་ང་ཕལ་ཆེར་ལོ་60ཟིན་འགྲོ་ཡོད་རེད། དེ་དོན་གཅོད་ཀྱི་ལས་འགན་བཀོད་སྒྲིག་གནང་པའི་སྐབས་ལ། ད་ཡིན་པ་ཡིན་ནའི་ད་གཟུགས་བབ་ཀྱི་གནས་ཚུལ་རེད། ང་རང་ཚོའི་གཞུང་འབྲེལ་གྱི་ག་རེ་ཟེར་དགོས་རེད། ལས་བྱེད་ཀྱི་གནས་སྟངས་རེད། གང་ཅིའི་ཐོག་ནས་གཟིགས་གནང་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲས་ཀྱི་ཐོག་ནས་ཨ་ནི་བཀའ་ཤག་ནས་བཀོད་སྒྲིག་གནང་པ་ནང་བཞིན་2014སྤྱི་ཟླ་དྲུག་པའི་ནང་ལ་ཨ་ནི་དངོས་སུ་ཕ་གིའི་ལྷོ་ཨ་ཧྥེ་རི་ཀའི་གི་དོན་གཅོད་ཀྱི་ལས་འགན་དེ་འདུག་སེ་འཁྱེར་བ་ཡིན། ཨ་ནི་ཕ་གིར་ད་ལོ་2དང་ཟླ་བ་9ཡས་མས་ཅིག་འདུག་སེ་ཞབས་ཕྱི་ཞུས་ཡོད་རེད། དེ་ནས་ཨ་ནི་ཚུར་བསྐྱར་དུ་2017སྤྱི་ཟླ་དང་པོའི་ནང་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་གི་ལས་གནས་ཐོག་ཚུར་གནས་སྤོས་གནང་སོང་། ཨ་ནི་དེ་ནས་2017སྤྱི་ཟླ་བདུན་པའི་ཚེས་1ལ་ཨ་ནི་རྒས་ཡོལ་ཕར་འགྱངས་དེ་ལོ་3རྫོགས་འགྲོ་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་ད་རྒས་ཡོལ་དངོས་སུ་ཐོན་པའི་རྗེས་ལ་ད་ལོ་3ཕར་འགྱངས་དང་སྦྲགས་ནས་ཨ་ནི་ཞབས་ལོ་ཕལ་ཆེར་ད་བསྡོམས་འདྲ་བོ་ཞིག་བརྒྱབ་པ་ཡིན་ན་ཞབས་ལོ་40ཧྲིལ་པོ་འདྲ་བོ་ཞིག་འདུག་ཞབས་ཕྱི་ཞུས་ཡིན་ཞུ་ཡིན། རྒྱལ་བ་རིན་པོ་ཆེ་བཀའ་སློབ་ཚུར་བཀའ་གནང་བ་ད་དང་། རྒྱལ་བ་རིན་པོ་ཆེའི་བཀའ་སློབ་གཙོ་བོ་ད་ང་ཚོ་བོད་ཀྱི་དུས་རབས་གཉན་འཕྲང་འདི་འདྲའི་ཅིག་གི་སྒང་ལ་ཨ་ནི་བོད་སྤྱི་པའི་དོན་དག་ལ་བོད་བསྟན་པ་ཆབ་སྲིད་དོན་དག་ལ་དཀའ་ལས་མཉམ་དུ་བརྒྱབ་ལས་ཀ་བྱས་པ་དེ་ཨ་ནི་ཚེ་རབས་རྗེས་འཛིན་གནང་གི་ཡིན། མ་འོངས་པ་ལ་ཡིན་ནའི་ཁྱེད་རང་ཚོ་སྐྱེ་བ་ཡག་པོ་ལེན་གྱི་རེད། མ་འོངས་པ་ལ་བོད་ནང་ལ་སྐྱེ་ཡ་ཅིག་དང་མུ་མཐུད་བྱས་སྤྱི་པའི་ལས་ཀ་བྱེད་ཐུབ་པ་ཅིག་ཡོང་གི་རེད། བཀའ་ཤག་བཟང་པོ་ཞེ་པོ་ཐོབ་སོང་། བློ་བདེ་པོ་ཞེ་པོ་བྱུང་། ལགས། དེ་རིང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཙོ་བོ་ག་རེ་གནང་བ་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ད་ཅིག་མི་ཚེའི་ནང་ལ་ཡ་རླབས་ཆེན་དང་བྱིན་རླབས་ཅན་གྱི་ཨ་ནི་བཀའ་སློབ་ད་ཅིག་ཚེ་རབས་ནས་ཚེ་རབས་བར་དུ་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བའི་གི་ཨ་ནི་རྟགས་མཚན་དང་ད་ག་ནང་བཞིན་གྱི་ཨ་ནི་དགེ་བ་ཡག་པོ་བསྔོ་ཐུབ་པ་ཡིན་ན་ཨ་ནི་ཆོས་དང་ཨ་ནི་མཐུན་པའི་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོ་བློ་བདེ་པོ་བྱེད། ཨ་ནི་ཡག་པོ་དགེ་བ་ལ་ཡང་བསྔོ་བ་ཡག་པོ་བྱེད་དགོས་རེད་ཅེས་འདུག་སེ་བཀའ་གནང་སོང་། བྱས་ཙང་ངའི་མི་ཚེའི་ནང་ལ་ཡ་ད་དེ་འདྲའི་བཀའ་སྤྱི་བཏང་སྔས་མ་ཏོག་ཙམ་ཏོག་ཙམ་གནང་མྱོང་ཡོད་རེད། ཨ་ནི་དེ་རིང་ཡང་བསྐྱར་དཔེ་གསལ་སྐྱོར་ཆགས་པ་ཡིན་ཙང་ཨ་ནི་སེམས་ནང་ལ་གཏིང་ནས་རྦད་དེ་ག་རེ་ཟེར་དགོས་རེད། བསམ་ཞིང་བསམ་ཞིང་དྲིན་དྲན་པ་དང་བསམ་ཞིང་བསམ་ཞིང་མོས་གུས་སྐྱེ་ཡག་གི་ཨ་ནི་དང་བར་བྱུང་སོང་ཞུ་ཡ་ཡིན། ད་གཙོ་བོ་དེ་དེ་རིང་ང་ཚོ་ལས་བྱེད་བགྲེས་ཡོལ་ཕེབས་མཁན་ཁག་ཅིག་ལ་ཡ་ཨ་ནི་བཀའ་སློབ་སྙིང་དོན་འདྲ་པོ་དེ་ད་ཁྱེད་རང་ཚོས་ཀྱི་ཨ་ནི་ད་ཅིག་བོད་རྒྱལ་ཁབ་དང་མི་རིགས་ཨ་ནི་དུས་ཚོད་གཉན་འཕྲང་བ་ཅིག་གི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོ་འདུག་བྱས་བཞིན་གྱི་ཧུར་ཐག་པ་ཐག་འདུག་བྱས་བཞིན་ཞབས་ཞུ་ཡག་གི་ཞབས་ཞུ་བ་དེ་ཨ་ནི་སོ་སོ་ཚོགས་བསགས་ཡག་གི་གཞི་རྩ་ཅིག་དང་ཨ་ནི་ཕྱིས་འབྱུང་ཨ་ནི་བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་ཨ་ནི་བོད་ཁ་བ་ལྗོངས་སུ་ལ་ཡ་ཨ་ནི་མི་ཚེ་སླེབས་ཡག་གི་ཨ་ནི་ཁྱེད་རང་ཚོ་གི་སྨོན་ལམ་གྱི་གཞི་དང་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོ་ཡག་པོ་ཞེ་དྲག་རེད་ཟེར་འདུག་སེ་བཀའ་གནང་སོང་། ཨ་ནི་འདི་སོ་སོ་ཡིན་ན་འདི་གས་དེ་དངོས་གནས་བཀའ་སློབ་འདི་གས་དེ་བླ་ན་མེད་པའི་བཀའ་སློབ་འདི་གས་དེ་དཔེ་ནས་ཞེ་པོ་ཅིག་སེམས་པ་ལ་དགའ་ཚོར་དང་ཨ་ནི་ཡིད་ཚིམ་པོ་བྱུང་ཟེར། ད་རིན་པོ་ཆེའི་བཀའ་སློབ་དེ་ཨ་ནི་བོད་གཉན་འཕྲང་ཅན་གྱི་དུས་ཚོད་ལ་ཨ་ནི་ད་ང་ཚོ་གཞུང་ཞབས་ཚོས་ཨ་ནི་བོད་བསྟན་པ་དང་ཆབ་སྲིད་ཀྱི་ཆེད་དུ་ལ་ཨ་ནི་ད་ང་ཚོ་དཀའ་ལས་བརྒྱབ་པ་དེ་ལ་ཨ་ནི་ཚེ་རབས་ནས་ཚེ་རབས་བར་དུ་སྐྱབས་མགོན་རིན་པོ་ཆེ་རང་གིས་རྗེས་སུ་འཛིན་གྱི་ཡིན་ཟེར་ནས་བསོད་ནམས་རླབས་པོ་ཆེ་བསགས་ཡོད་རེད་ཟེར་ནས་དེ་འདྲས་བཀའ་སློབ་ཕེབས་སོང་། ཨ་ནི་བོད་ཀྱི་ད་གནས་སྟངས་འདི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་པ། ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་ད་ཨ་ནི་ཞབས་ཕྱི་ཞུ་ཐུབ་པའི་ཞུ་ཡས་དང་འབྲེལ་བ་ཡོད་པའི་གི་ད་རླབས་ཆེན་པོའི་གི་ད་དུས་ཚོད་གཉན་འཕྲང་ཅན་འདི་ཚོ་ལ་ནི་ཁྱེད་རང་ཚོ་ཞབས་ཕྱི་ཞུ་བ་རེད། ཨ་ནི་མ་འོངས་པ་ལ་ཏན་ཏན་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རྗེས་སུ་ཟིན་པའི་གི་ཨ་ནི་ཡིད་ཆེས་ད་བརྒྱ་ཆ་100་ཐམ་པ་ཐུགས་ཐག་ཆོད་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད། འདུག་སེ་བཀའ་སློབ་ཕེབས་སོང་། བཀའ་སློབ་གཙོ་བོ་འདི་ད་ང་ཚོ་བོད་པའི་གི་བདེན་མཐའ་འདི་གསལ་ཡས་ཉེ་བོ་ཡོད་པ་དང་ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་ཐོག་ལ་ཕྱི་རྒྱལ་དང་དམིགས་བསལ་དུ་ཚན་རིག་པ་ཚོས་ཀྱི་དོ་སྣང་ཞེ་པོ་བྱེད་ཀྱི་ཡོད་པ་དང་ཨ་ནི་ད་ང་ཚོའི་མི་ཐོག་འདི་ད་བོད་ཤོར་ནས་དཀའ་ངལ་ཆེ་བའི་སྐབས་འདི་ལ་ཨ་ནི་སྐུ་ལས་བསྐྱོན་པ་རེད། ཨ་ནི་ཁྱེད་རང་ཚོ་སེམས་པ་ལྷོད་ལྷོད་བྱེད་བཀའ་གནང་སོང་ལགས། དེ་ག་དུས་ཡིན་ནའི་ཁྱེད་རང་ཚོས་ལས་ཀ་བྱས་པ་དེ་བོད་མི་རིགས་དཀའ་ངལ་ཡོད་པའི་སྐབས་དང་ཨ་ནི་དེ་འདྲས་ཉག་ཕྲ་པོ་ཅིག་ལ་བྱས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། བྱས་རྗེས་ཆེན་པོ་ཞེ་པོ་ཅིག་ཡིན། ཕལ་ཆེར་ང་ཚིག་ནོར་མེད་ན། འདི་བྱས་རྗེས་ཆེན་པོ་ཞེ་པོ་ཅིག་ཡིན། ཁྱེད་རང་ཚོ་ད་ལོ་རྒས་པ་རེད། ལོ་རྒས་ནས་ཚང་མ་སྐྲ་དཀར་པོ་ཆགས་སྐྲ་ཕུད་འདི་འདྲས་བྱས་པ་ཡིན་པ་ཡིན་ན་གས་དཔའ་ཞུམ་ནས་རྩ་བ་ཉིད་ནས་མ་བསྡད། བློ་བདེ་པོ་བྱས་ནས་བསྡད། ཁྱེད་རང་ཚོ་མཐའ་མ་ད་ད་ལྟ་ང་ཚོ་འབྲེལ་བ་ཟབ་པོ་དེ་ག་ཚོད་ཡོད་པ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད། ཨ་ནི་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ་བ་བསྐྱར་དུ་ལེན་གྱི་རེད། འདི་འདྲའི་བཀའ་གསལ་པོ་ཐེངས་མ་གཉིས་སུ་གནང་སོང་། དངོས་གནས་ང་ཚོ་ད་དངོས་གནས་མིག་ལ་མིག་ཆུ་དང་ད་ག་ནང་བཞིན་སྤོབས་པ་དེ་སོ་སོ་ལས་བྱེད་འཇོན་ཡོད་ནའི་མེད་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་དེ་གི་རེད་བ། དེ་ག་ཚོད་ཀྱི་ག་རེ་ཟེར་དགོས་རེད། ད་གསལ་པོ་གསུང་བཀའ་སློབ་གནང་རྗེས་སུ་འཛིན་ཡོང་དུས་ཙམ་པ་ནི་ང་ཚོ་དངོས་གནས་དཔེ་དགའ་པོ་འདྲ་བོ་ཅིག་དང་རེད་བ། ཚོར་བ་དེ་དངོས་གནས་ད་ལས་ཀ་བྱས་པ་དེ་ནོར་ཤག་བསམ་བསམ་ཅིག་ག་དུས་ཡིན་ནའི་མ་བསམ། ཁྱེད་རང་ཚོ་དཀའ་ངལ་མང་པོ་མྱངས་ཡོད་རེད་དེ། བྱས་རྗེས་ཡོད་ཡོད་པ་རེད། ད་དེ་འདྲས་ཅིག་ད་བཀའ་གནང་ཡོང་དུས་ཙམ་པ་ང་ཚོ་སྤྱི་པའི་སྐད་ཆ་བཤད་དགོས་རེད། མི་ཤེས་མི་རེ་རེ་གཉིས་གཉིས་ཀྱི་བཀའ་མོལ་ཅིག་རྩ་བ་ཉིད་ནས་མེད་ཙང་། ཨ་ནི་འདི་ངས་ང་རང་ཚོ་གཞོན་སྐྱེས་ལས་བྱེད་ཚོ་ཡིན་ནའི་གས་གཅིག་པ་གཅིག་རྐྱང་རེད་བ། ད་ང་ཚོ་ལོ་རྒས་ནས་ཐོན་འགྲོ་གི་ཡོད་རེད། རྣམ་པ་ཚོས་དངོས་གནས་ཕྱག་ལས་གནང་མཁན་གང་ག་སེམས་ཤུགས་ང་ཚོ་ལས་ལྷག་ག་ཤེས་ཚད་ང་ཚོ་ལས་ཡག་ག་ཡོད་རེད། དེ་འདྲས་ཀྱི་ཐོག་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གིས་འདི་ག་ཚོད་བོད་བསྟན་པ་ཆབ་སྲིད་དང་སྤྱི་པའི་དོན་དག་ལ་བཀའ་སློབ་གནང་ཡོང་དུས་ཨ་ནི་ང་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འཛིན་པ་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་དངོས་གནས་ཚོར་བ་སྔས་མ་ནས་འདི་འདྲས་ཡོད་ད་ཡོད་རེད། ང་རང་ཚོ་ཧ་གོ་བ་དེ་ཁོ་རྟག་པར་དྲན་ཐུབ་ཀྱི་མི་འདུག་ཨ་ལ། ད་དེ་རིང་འདྲ་བོ་ཅིག་ན་དངོས་གནས་ད་ག་རེ་སྤོབས་པ་ཞུ་དགོས་རེད་པས། རྦད་དེ་དངོས་གནས་ད་ང་ཚོ་ཅིག་དགོངས་པ་མ་འགྲུབ་ཡས་དང་དེ་འདྲས་ཀྱི་མཚམས་རེ་ཐེ་ཚོམ་ཡོང་གི་ཡོད་རེད། ད་ང་ཚོས་སོ་སོ་ཡིན་ནའི་ལས་ཀ་བྱེད་སྟངས་འགྲིག་ཡོད་ན་མེད་ན་གང་ཐུབ་ཅི་ཐུབ་བྱས་ཡིན་ཏེ་འཐུས་ཤོར་གཡས་ནས་ཕྱིན་གཡོན་ནས་ཕྱིན་མེད་འགྲོ་བསམ་བསམ་འདྲ་བོ་དེ་ཚོ་དོགས་པ་འདྲ་བོ་སངས་བྱས་ནས་དཔེ་ཚོར་བ་དགའ་བོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་བརྩེ་པོ་བྱས་ནས་བཀའ་སློབ་གནང་སོང་བསམ་བསམ་འདྲ་བོ་བྱུང་སོང་། ཨ་ནི་དེ་ལས་བྱེད་ཚང་མ་ལ་རེད་བ་ལ། ཁྱེད་ཚོའི་འདས་པའི་ལས་བྱེད་ཟེར་ཡོད་མ་རེད། ད་ལྟའི་ལས་བྱེད་ཚོ་དངོས་གནས་སྐལ་པ་བཟང་པོ་རེད་བསམ་གྱི་འདུག་ཨ་ནི་བཀའ་ག་རེ་ཕེབས་སོང་ན། ད་ཁྱེད་རང་ཚོ་ཉག་ཕྲ་བའི་དུས་ལ་ཞབས་ཕྱི་ཞུས་པ་རེད། འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ནས་འཕྲོ་བརླག་འགྲོ་ཡོད་མ་རེད། ཁྱེད་རང་ཚོ་ད་རེས་སྤྱན་རས་གཟིགས་གདུལ་བྱ་ལ་ཡ་གདན་དྲངས་ཀྱི་རེད། ཁྱེད་རང་ཚོ་མི་ལུས་བཟང་པོ་ཞིག་ཐོབ་ཀྱི་རེད། བུད་མེད་ཅིག་ལ་སྐྱེ་གི་རེད་ཟེར་གྱིན་འདི་སྤོབས་པ་བྱས་ནས་ཞུ་གི་སོང་དུས་མིག་ཆུ་འདྲ་བོ་ཤོར་བྱས། ཨ་ནི་ང་རང་དཔེ་སྤོབས་པ་ཆེན་པོ་བྱུང་སོང་། མི་ལུས་ཐོབ་པ་དེ་གོ་ཆོད་ཤག་བསམ་པའི་དེ་འདྲ་བོ་ཐོབ་སོང་། ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་ན། ད་ད་ལྟ་ང་རྒས་ཡོལ་ཐོན་བྱས་ནས་ཁེ་ན་ཌ་ཊོ་རོན་ཊོ་གི་ས་གནས་ལ་བསྡད་བསྡད་ཡོད། ང་ད་ལྟ་སྤྱི་བཏང་འབྲེལ་ཡོད་བྱས། ཨ་ནི་ད་ལྟ་གཞུང་ཞབས་འདེམས་ངོ་ལྷན་ཁང་གི་ཚོགས་མིའི་འགན་འཁུར་ཞུ་གི་ཡོད། ད་ལྟ་ང་ད་ལས་ཀ་མེད། གང་ཡིན་ཟེར་ན་སོ་སོའི་ཨམ་ཅོག་དེ་ཡག་པོ་ཞིག་གོ་གི་མི་འདུག་ཨ་ནི་མིག་དེ་ཞེ་དྲག་རང་ཡི་གེ་མང་པོ་བཏང་མ་ཐུབ་པ་ཡིན་ཙང་། ཨ་ནི་ངས་2017ལོ་ནས་ཨ་ནི་ནོར་བུ་གླིང་ག་ནས་དགོངས་པ་ཞུས་ནས། ཨ་ནི་ད་ཁྱོན་ད་ལྟ་གོང་ལ་ཞུས་པ་ནང་བཞིན་ཨ་ནི་ལོ་ངོ་54རིང་ལ་ཡ་ད་ངས་ཞབས་ཕྱི་ཞུ་ཐུབ་པ་དེ་ཨ་ནི་ངའི་མི་ཚེ་གི་ཨ་ནི་གསུམ་ཆ་གཉིས་ལས་བརྒལ་བའི་གི་ཨ་ནི་ལས་ཀ་བྱེད་ཐུབ་པ་དེ་ཞེ་དྲག་དགའ་སྤྲོ་ཆེན་པོ་ཞིག་རེད། ཨོ་ཡ། ད་མ་ཐོན་པའི་ཆེད་ལ་ཡང་ང་རང་རིག་གཞུང་དང་ཨ་ནི་ད་ནང་བཞིན་གཞས་དང་འཁྲབ་སྟོན་དེ་འདྲའི་ཐོག་ལ་སེམས་ཤུགས་བྱས་བྱས་ནས་ཨ་ནི་ཅིག་མུ་མཐུད་ནས་ང་རང་ལས་ཀ་བྱེད་ཡག་གི་འདི་ཡོད། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས།